ད་མདོར་ན་ཅིག་གདན་ཐོབ་དང་ཁྲི་མཐོ་དམན་ཟེར་ཡ་དེ་རྙོག་དྲ་ཚ་པོ་ཅིག་ནི་རེད་ཤག་རྙོག་དྲ་ཚ་པོ་ཅིག་རེད་ཤག་དེ་ཡང་འབྲུག་རྒྱལ་དབང་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཆོས་བརྒྱད་ཀྱི་རྩ་བ་གྲལ་མཐོ་དམན་ལ་བརྟེན་ནས་སྐྱེ་བར་འདུག་པས། གྲལ་ལ་ངེས་མེད་གྱིས། ད་འཇིག་རྟེན་ཆོས་བརྒྱད་ཟེར་དེ་གཙོ་བོ་གྲལ་མཐོ་དམན་དེ་ལ་བརྟེན་ནས་ཡོང་བསྡད་ཀྱི་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གྲལ་མཐོ་དམན་མེད་པ་ཅིག་ཁྲི་མཐོ་དམན་མེད་པ་ཅིག་གང་ག་ལོ་གཅིག་པ་བཟོས་ཤོག་བྱས་བྱས་འདུག་ཅེས་བཀའ་གནང་། བྱས་ཙང་ཅིག་འདས་པའི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་ཅིག་གྲལ་མཐོ་དམན་དང་ཁྲི་དམའ་མཐོ་དང་ཐོབ་གོ་ས་རྩོད་ནས་འཁྲུག་པ་ཤོར་བ་ཉུང་ཉུང་མ་རེད། ག་ཚད་དགོས་ཀྱི་ཡོད་རེད། ཐ་ན་ང་ཚོ་བཀའ་བརྒྱུད་སྨོན་ལམ་འཚོགས་པའི་སྐབས་ལ་ཡང་། ཆོས་བརྒྱུད་གཞན་དག་དང་ཡང་ན་བཀའ་བརྒྱུད་ཀྱི་བླ་ཆེན་ཅིག་གདན་འདྲེན་ཞུ་དགོས་བྱུང་བ་ཡིན་ན། སེམས་ཁྲལ་ཆེ་ཤོས་དེ་བླ་མ་གདན་འདྲེན་ཞུ་ཐུབ་མི་ཐུབ་ཟེར་ཡ་དེ་མ་ཡིན་པ་བྱས། བླ་མ་དེ་ཕེབས་པ་ཡིན་ན་ཁྲི་མཐོ་དམན་ག་འདྲས་རྒྱག་དགོས་ཡོད་ན་གཡས་གཡོན་ག་འདྲས་ཅིག་ལ་རྒྱག་དགོས་ཡོད་ན་ཟེར་ཡ་དེ་སེམས་ཁྲལ་ཆེ་ཤོས་དེ་རེད། ང་ཚོའི་གྲ་སྒྲིག་བྱེད་ཕྱོགས་སྐོར་ལ་ཡང་ཚོགས་འདུ་ཚོགས་པའི་སྐབས་ལ་ཡང་ད་མི་འདྲ་མི་འདྲ་གི་བསམ་ཚུལ་འདྲ་མི་འདྲ་བཤད་ཡོང་བ་རེད། དེ་དུས་ཙང་ནས་ངས་ཀྱི་བསམ་ཚུལ་བཤད་པའི་སྐབས་ལ་ཡང་ངས་ག་རེ་ལབ་ཀྱི་ཡོད་ཟེར་ན། ད་ང་ཚོའི་གི་སྐུ་མགྲོན་གདན་འདྲེན་མ་ཞུས་ན་འདྲ་མ་གཏོགས་པའི། ད་ཞུས་ཚར་བའི་གཞུག་གུ་ལ་ཡ་ཨ་ནི་སྣེ་ལེན་དང་གྲ་སྒྲིག་ད་སྐུ་མགྲོན་དེ་གི་ཐུགས་ལ་མ་ཤོང་པ་ཅིག་ང་ཚོས་བྱས་མ་ཐུབ་པ་ཡིན་ན་ཡང་ཐུགས་བློ་ཁེངས་པ་ཅིག་ང་ཚོས་བྱེད་ཐུབ་དགོས། ཐུགས་ཕམ་མི་ཡོང་བ་ཅིག་ང་ཚོས་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་མི་གཞན་དག་ལ་ཕར་གུས་ཞབས་བྱས། མི་གཞན་དག་དེ་མཐོ་ས་ལ་ཡར་བཞག་པ་ཡིན་ན་སོ་སོ་དམའ་རུ་འགྲོ་གི་མ་རེད། དེ་ལས་ལྡོག་ནས་མི་གཞན་དག་དེ་མར་དམའ་ས་ལ་བཞག་སོ་སོ་མཐོ་ས་ལ་བསྡད་པ་ཡིན་ན་དོན་ལ་སོ་སོ་རང་ཉིད་དམའ་རུ་གཏོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་ནས་འདི་འདྲའི་གི་གནད་འགག་ཡོད་པའི་སྐབས་ལ་ཡ། ཨ་ནི་ང་ཚོའི་གི་བསམ་བློ་གཏོང་ཕྱོགས་དེ་ཅིག་དུས་དང་གནས་སྐབས་ལ་བསྟུན་ཤེས་པ་འདྲ་པོ་ཅིག་དང་། ཡང་ཅིག་གནད་འགག་ག་རེ་ཆགས་འདུག་ཧ་གོ་ཐུབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་འདུག་གཞན་མ་གཏོགས་ང་ཚོས་ཁ་ལ་ཡ་ཅིག་ཀརྨ་པ་ལ་རྒྱ་ཐོབ་ཡོད་རེད་བོད་ཐོབ་ཡོད་རེད་བྱས་བྱས། མང་པོ་ཅིག་བཤད་བྱས་ད་མི་གཞན་དག་ད་སོར་གང་ཡང་པའི་མཐོ་བཅུག་གི་མིན་བྱས་བྱས་དེ་འདྲས་ཀྱི་པའི་སྐད་ཆ་བཤད་བསྡད་ན་ད་དེ་སོ་སོ་རང་ཉིད་ཀླད་པ་མེད་པ་ཁོག་པ་ཆུང་ཆུང་ཡིན་པ་སྟོན་ཡག་གི་སྐད་ཆ་ཞིག་རེད་མ་གཏོགས་དེ་ཡང་ཅིག་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་ཁོག་རྒྱ་ཆེན་པོ་ཡོད་པ་ཅིག་དང་རྣམ་དཔྱོད་ཡོད་པ་དེ་འདྲས་ཅིག་སྐད་ཆ་གལ་ཆགས་མི་འདུག་བྱས་ཙང་ང་རང་གིས་དེ་འདྲས་བཤད་ཡང་དེ་འདྲས་བཤད་ཀྱི་ཡོད་རེད་ལ། སེམས་ནང་ནས་ཀྱང་དེ་འདྲས་དྲན་གྱི་ཡོད། དེ་འདྲས་ཡིན་དུས་ཙང་ནས། མདོར་ན། ཅིག་འདུལ་བའི་གི་བསླབ་གྲྭའི་བརྩི་ཡག་དེ་རྙོག་དྲ་ཆུང་ང་། དེ་དཔེ་ཡག་པོ་རུ་ཞིག་འདུག་བསམ་དྲན་གྱི་ཡོད། ད་དེ་འཕྲོས་དོན་རུ་ཞིག་རེད། ད་དེ་ངའི་འཕྲོས་དོན་དེ་མང་དྲགས་སོང་ང་།